ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཧོན་སུར་རབ་རྒྱས་གླིང་ནས་བརྙན་ཐུང་བཟོ་མཁན་ཨ་ནི་ལྷག་པ་རབ་བརྟན་ལྷག་བརྟན་77YouTube channel འདུག་བྱས། ཨ་ནི་ད་དེ་རིང་འདི་ང་ཚོ་ཧོན་སུར་རབ་རྒྱས་གླིང་གི་གྲོང་སྡེ་དང་པོ་ལ་འོ་ར་A village ཞུ་རེད། ངའི་རྒྱབ་ལོགས་གཟིགས་ཀྱི་ཡོད་རྣམ་པ་ཚོ་ར། ཁོ་རང་ཚོ་ཉི་མ་ལམ་ཁ་བཟོ་ཡ་བྱས་པ་རེད་འདུག་བྱས། ཨ་ནི་ལམ་ཁ་བཟོ་ཡ་བྱེད་དུས་ངེད་ཀྱི་བརྙན་ཐུང་དང་པོ་ཞིག་ང་ལ་བཟོ་རོགས་བྱེད་ད་ལབ་སོང་། ཨ་ནི་འདུག་བྱས་མི་མང་ལ་ཞལ་འདེབས་ཞུ་ཡ་དང་གང་ཅིའི་ཐོག་ལ་ཡ། འདི་སྐབས་དུ་ད་ལམ་ཁ་གི་དཀའ་ངལ་དང་འདི་ཚོ་བཤད་ཚར་བའི་རྗེས་ལ་ཡ། ཁོ་རང་ཚོ་ལ་ཡ་ཞལ་འདེབས་ཡག་པོ་བྱུང་སོང་གསུང་གི་འདུག་ད་ག་ནང་བཞིན་ད། གྲོང་སྡེ་འདི་ད་A village གྲོང་སྡེ་འདི་རྙིང་ཤོས་ཤིག་དང་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད་ར། མི་མང་ཤོས་འདྲ་བོ་ཞིག་དང་ཨ་ནི་ཐེམ་པ་མང་པོ་འདྲ་བོ་ཞིག་ཡོད་རེད་དེ་ལ་ཡ། དེ་རིང་ཁོ་རང་ཚོ་གི་ལམ་ཁ་འདི་དབུ་འབྱེད་རེད་ཤག་གཙོ་བོ་འདི་ད་ལྟ་ལམ་ཁ་འདི་རྒྱག་ཡོད་དུས་ཨ་ནི་ཁོ་རང་ཚོ་གྲོང་སྡེ་ནང་ལོགས་ཀྱི་མི་གི་ཨ་ནི་ཕྱི་ལོགས་ལ་བཞུགས་མཁན་རེད། ད་ག་ནང་བཞིན་འདི་དང་འབྲེལ་བ་ཡོད་རྒྱུ་མི་མང་མང་པོ་ཅིག་གིས་ཞལ་འདེབས་དཔེ་མི་སྲིད་ཡག་པོ་གནང་ཤག་ར། ཨ་ནི་ཞལ་འདེབས་ཕལ་ཆེར་གྲོང་སྡེ་ཚང་མ་ནང་ལོགས་ནས་ད་ཨ་ནི་ཞལ་འདེབས་མང་ཤོས་འདྲ་བོ་ཅིག་ད་ཁོ་རང་ཚོ་ནང་ལོགས་མི་གི་བྱུང་རྒྱུ་འདི་ཕལ་ཆེར་ངེད་ཀྱི་A village འདི་རེད་བསམ་གི་འདུག་ར། ཨ་ནི་ད་དེ་རིང་ཁོ་རང་ཚོ་ལམ་ཁ་དབུ་འབྱེད་རེད་ཤག་ཨ་ནི་དེ་འདྲས་ཀྱི་བརྙན་ཐུང་ཞིག་ལེན་ག་སླེབས་ཡོད། རྣམ་པ་ཚོ་ཚང་མ་ཨ་ནི་A village གི་མི་མང་དང་དེ་ཚོ་མཇལ་བའི་རེ་བ་ཡོད། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོད་པའི་རེ་བ་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། ལྷོད་ལྷོད་གཟིགས་རོགས། ཨ་ནི་ངས་འདི་པར་དེ་ལམ་ཁ་དེ་ཞིག་སྟོན་དགོས་ར། ད་ལྟ་དབུ་འབྱེད་ཀྱི་མཛད་སྒོ་ལ་ཡ་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་གདན་འདྲེན་ཞུས་ཡོད་ས་རེད། ཁོང་མ་ཕེབས་སྔོན་ལ་ངས་ལམ་ཁ་དེ་ཞིག་པར་རྒྱག་བྱས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཆོག་ཞུ་བ་ཡིན། ཐུགས་རྗེ་གནང་། ལྷོད་ལྷོད་གཟིགས་རོགས། འདུག་བྱས་འདི་ཨུ་རྒྱན་གླིང་འགྲོ་ས་ཕར་ལམ་ཁ་འདི་རེད་ར། འཕགས་པའི་མཆོད་རྟེན་གཟིགས་ད་ཨུ་རྒྱན་གླིང་གི་མཆོད་རྟེན་བྱས། ཁོང་ཚོ་ལམ་ཁ་འདུག་གྲ་སྒྲིག་འདི་འདྲ་བྱས་ཤག་ཡོད་ལ་ར། འདི་ལམ་ཁ་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་ནི་ད་གྲོང་སྡེ་དང་པོ་གི་དེ་ཁོ་རང་ཚོ་ད་ལྟ་མ་ཎི་ལྷ་ཁང་ཡང་རྫིག་པོ་ཞིག་རྒྱག་བསྡད་ཡོད་རེད་ར། ཕལ་ཆེར་ད་བཙན་བྱོལ་ནང་ལོགས་མ་ཎི་ལྷ་ཁང་ཆེ་ཤོས་ཤིག་ཆགས་ཀྱི་ཡོད་འདི་འདྲའི་ཁོ་རང་ཚོ་གསུང་གི་འདུག་ཕ་གི་འདི་སྤྱི་ཁང་རེད་ར། འདི་གྲོང་སྡེ་དང་པོ་གི་མི་དེ་འདྲ་དེ་བཞུགས་ཤག་ཁོ་རང་ཚོ་སྒོ་ཕྱེ་དབུ་འབྱེད་མཛད་སྒོ་བྱས་ཆེད་དུ། འདི་རྐུབ་བཀྱག་དང་འདི་བཙུགས་ཤག་ཁོ་རང་ཚོ་དཔེ་མི་སྲིད་ཡག་པོ་ར་འདུག་བྱས་དབུ་འབྱེད་མཛད་སྒོ་བྱས་ལ། འདི་ད་ལྟ་འདི་དབུ་འབྱེད་འདི་གནང་གི་རེད་བ། རྡོ་རིང་འདྲ་ཞིག་དེ་བཟོས་ཤག་རེད་བ། ད་འདི་སྒང་ལ་ཡ་ག་རེ་བྲིས་ཡོད་ན་ནང་ལོགས་ད་ལྟ་སྒོ་ཕྱེ་ག་དུས་མཐོང་གི་རེད་ཞུ་ཡ་ཡིན། འདུག་བྱས་ཨ་ནི་གྲོང་སྡེ་དང་པོ་མི་ཁ་ཤས་ཤིག་དེ་བཞུགས་ཤག་ད་འདི་ས་གནས་སྐུ་ངོའི་མོ་ཊ་ཡིན་ས་རེད། འདུག་བྱས་འདི་གྲོང་སྡེ་དང་པོ་གི་སྤྱི་ཁང་། མི་མང་ཁ་ཤས་ཤིག་དེ་བཞུགས་ཤག་ཕ་གིར་གཟིགས་ལོག་བྱས། ཨ་ནི་མར་བྱས་ར། ད་འདི་ནི་ཕར་ལམ་ཁ་འདི་བཟོ་དགོས་ཀྱི་ཡོད་མ་རེད། འདི་ཕར་རྫོང་དཀར་མཆོད་རྟེན་འགྲོ་ས་ལམ་ཁ་འདི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ལམ་ཁ་པར་པར་ཚང་མ་དཔེ་མི་སྲིད་ཡག་པོ་བཟོས་ཤག་ཞུ་ཡ་ཡིན་ར། ད་ལམ་ཁ་འདི་གཅིག་པོ་ཞིག་ངས་འདུག་སྟོན་ས། འདི་འདྲའི་འདྲ་བོ་གཅིག་པ་གཅིག་རྐྱང་ཚང་མ་ལ་བཟོས་ཤག་ཁོ་ཚོ། ལགས་སོ། བརྙན་ཐུང་ལྷོད་ལྷོད་གཟིགས་རོགས་གནང་། ད་མི་མང་རྣམ་པ་ཚོ་ཕེབས་ཡག་འགོ་བཙུགས་སོང་། ཧའི་ཝེ་ཆགས་དེ་ཧའི་ཝེ་ཧོན་སུར་གྱི་གཞིས་ཆགས་དཀྱིལ་མ་ཁོ་ར་ལ་ཡོད་རེད། ད་དེ་མོ་ཊ་དང་ཊྲག་ཊར་དང་མོ་ཊ་ཆེན་པོ་དང་འདི་མང་པོ་འགྲོ། ལམ་ཁ་ལམ་ཆེན་འདི་འཕྲོ་བརླག་དཔེ་འགྲོ་འདུག་འདུག་བྱས་དེ། ཨ་ནི་ཡར་རྒྱ་གར་གའོན་འགྲོ་ས་ཡོད་ར་གོ་རུ་པུར་ནས། མོ་ཊ་སྦག་སྦག་ཞེ་པོ་འགྲོ་གི་རེད། ད་འདི་ལམ་ཁ་དེ་ལ། འདི་དམིགས་བསལ་གྱི་ད་ལྟ་སྒ་སྨུག་གི་ལས་ཀ་བྱེད་མཁན་འདི་སླེབས་ཀྱི་འདུག་ཊྲག་ཊྲག་ཆེན་པོ་འདི་འདྲའི་དབོར་མཁན། འདི་ཚོ་ལམ་ཁ་ཟུར་འདི་ནས་ཡང་སྒ་སྨུག་བསགས་བྱས་ལམ་ཁ་འཕྲོ་བརླག་ཞེ་པོ་བཏང་གི་འདུག་ར། ད་དེ་ཐང་རིན་པོ་ཆེ་ཕེབས་འགྲོ་ཡོད་ས་རེད། བརྒྱ་དཔོན་ཚང་མ་གདན་འདྲེན་ཞུས་ཤག་ས་གནས་སྐུ་ངོ་གདན་འདྲེན་ཞུས་ཤག་ར། ཨོ་མཁན་རིན་པོ་ཆེ་ཕེབས་སོང་། རྒྱུད་སྨད་གྲྭ་ཚང་མཁན་རིན་པོ་ཆེ་ཕེབས་སོང་། དབུ་འབྱེད་མཛད་སྒོ་ལ་ཡ། འདི་རིན་པོ་ཆེ་ཚུར་ཕེབས་ཡོད་འདུག་ཧོན་སུར་རབ་རྒྱས་གླིང་གི་གྲོང་སྡེ་དང་པོ་A village ལམ་ཁ་དབུ་འབྱེད་ཞུ་ཡས་རེད་དེ་རིང་། ཨོ་ད་དབུ་འབྱེད་ཀྱི་མཛད་སྒོ་རི་པིན་དུ་སྤེལ་དང་ཚང་མ་འགྲིག་སོང་། ད་མཁན་རིན་པོ་ཆེ་ཞབས་ཐང་འདི་ག་ལ་ཏེས་ཕེབས་རོགས་གནང་གསུངས་འདུག་ཨོ་རྒྱན་ལགས་ཀྱིས། ཡ་སྤེ་ཏོ་རིན་པོ་ཆེ་ཕེབས་རེད་ཤག་ལམ་ཁ་དཔེ་ཡག་པོ་རྒྱག་འདུག་གསུང་གི་འདུག་རིན་པོ་ཆེ་གིས། ཡ་སྤེ་ཏོ་ཕེབས་སོང་། 各位，谢谢这个。ད་ག་འདྲས་བྱུང་སོང་ལམ་ཁ། ལམ་ཁ་ག་འདྲས་བྱུང་སོང་ཅིག་ལབ། ལམ་ཁ་ཡག་པོ་བྱུང་སོང་། དཔེ་ཡག་པོ། ལམ་ཁ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཡ། ཨ་མ། འགྲོ་བདེ་པོ་ཞེ་པོ་བྱུང་སོང་། ཡག་པོ་བྱུང་སོང་། ན་ཚ་མ་གཏོང་ཀུ་ལེ་ཅི་ད་ཡིན་ན། ཡ་ཡ་ཚེ་རིང་། དཔེ་ཡག་པོ་བྱུང་སོང་ཨ་ཁ་ཅིག་ཨོ་ད་མི་མང་ཇི་ལྟར་འཕྲོད་བསྡད་ཤག་དེ། དགའ་ལྡན་སྤྲེལ་པོ་བྱུང་སོང་ཟེར། ད་དོན་གྲུབ་གླིང་། མོ་སྐྱིད་པོ་བྱུང་སོང་། ད་སྐྱིད་པོ་སྙིང་རྗེ། ཐོག་མར་དེར་ཕེབས་པའི་སྐུ་མགྲོན་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་རེས་དོན་གྲུབ་གླིང་གི་ཨ་ནི་ལམ་ཁ་རབ་གནས་དབུ་འཛིན་གྱིས་ཨ་ནི་མཁན་རིན་པོ་ཆེ་ལ་ཡང་གསོལ་བ་འདེབས་པ་ཞུ་ཚུལ་གྱིས་ཨ་ནི་ད་རེས་དེ་ལ་ཡང་ལེགས་གྲུབ་བྱུང་བ་བྱས། ཨ་ནི་དེ་ནས་འདི་དང་ས་གནས་ནང་སྲིད་སྐུ་ཚབ་ས་གནས་གཞིས་འགོ་སྐུ་ངོ་མཆོག་ལ་ཡང་འདུག་བྱས་ནས་འབོད་སྐུལ་ཞུ་བ་ཞུ་ཚུལ་གྱིས་ཨ་ནི་ད་རེས་དེ་ལ་ཡང་དུས་ཚོད་ཨ་ནི་རིན་ཐང་ཅན་དེ་དེ་ལ་ཕུལ་བ་དེ་ལ་ཡང་ཨ་ནི་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་ང་ཚོའི་གི་ལམ་ཁ་གི་ཅིག་བྱུང་རིམ་ཆུང་ཆུང་འདྲ་བོ་བཤད་པ་ཡིན་ན། ད་ང་ཚོ་བརྒྱ་དཔོན་སྔོན་གྱི་བརྒྱ་དཔོན་སྐབས་དང་པོ་གཉིས་པ་གསུམ་པ་འདུག་བྱས་ནས་ད་བརྒྱ་དཔོན་རིམ་པ་གསུམ་གྱི་ནང་ལ་འདུག་བྱས་ནས་ཕྱིན་པ་རེད། ད་དེ་སྔོན་མ་ཐོག་མ་སྐད་ཆ་བྱུང་སྟངས་དེ་ག་འདྲ་བྱུང་ལབ་ན། ང་རང་ཚོ་རྒན་གོག་མང་པོ་ཅིག་འདུག་བྱས་ནས་སྐོར་ར་རྒྱག་ག་ཕེབས་དུས་སྒང་ལ་ཡ་ཨ་ནི་དག་པ་དང་དེ་འདྲས་ཀྱི་གནས་སྟངས་ཆགས་ནས་སྐོར་ར་རྒྱག་མ་ཐུབ་པའི་གནས་སྟངས་ཆགས་ནས་ཨ་ནི་ང་རང་ཚོ་གི་ད་གཞོན་སྐྱེས་དེ་ཚོ་དེ་གི་འགན་ལེན་བྱས་ནས་ད་ང་ཚོས་ཀྱི་ཨ་ནི་ད་རྒན་པ་ཚོ་གི་བཀའ་དྲིན་སྐྱོང་ཡ་ལ་ཡ་ང་ཚོ་ཐུགས་རྗེ་ལེགས་འབུལ་ཞུ་ཡ་ལ་ཡ་ཨ་ནི་ང་ཚོའི་རྒན་པ་གི་ད་ལམ་ཁ་བཏིང་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་འདིའི་ཐོག་ལ་ཡ་ང་ཚོའི་གི་ད་གཞོན་པ་དེ་གྱད་ཀྱི་འགན་ལེན་ན་ཡོང་གི་མ་རེད། བྱས་ཙང་ཚང་མས་རྒན་པས་ཀྱི་ད་འགན་ལེན་བྱས་ནས་ང་ཚོ་ལས་ཀ་ཅིག་འགོ་བཙུགས་དགོས་འདུག་བྱས་བྱས་འདུག་བྱས་ནས་ལས་ཀ་འགོ་བཙུགས་བྱས་ནས་ཨ་ནི་ད་བརྒྱ་དཔོན་རིམ་པས་ད་དང་པོ་གཉིས་པ་གསུམ་པ་ག་གི་སྐབས་ལ་ཡ་དངུལ་རྡོག་རྡོག་ཆ་བགོས་ནས་འདི་སྐབས་ལ་ལས་ཀ་འདི་འགོ་བཙུགས་ཡས་བྱས། ཨ་ནི་དེ་འདྲས་བྱས་བྱས་ནས་ད་ང་ཚོས་ཀྱི་འགོ་བཙུགས་བྱས་ནས་ཨ་ནི་ཐོག་མ་དེ་ང་ཚོའི་དེ་ལ་ཡ་གཞིས་ཆགས་ལ་ལྷ་མོ་འཁྲབ་སྟོན་དང་དེ་འདྲས་སླེབས་པའི་སྐབས་ལ་ཡ་ང་ཚོས་ཀྱི་མོག་མོག་དང་བག་ལེབ་བཙོང་ཡ་ལ་སོགས་པ་དང་ཨ་ནི་དེ་ནས་དེ་ལ་ཡ་GCM རྐང་རྩེད་སྤོ་ལོ་རྩེ་ཡ་དང་དེ་འདྲས་ཀྱི་ཨ་ནི་ཉི་མ་བཅུ་གྲངས་གཅིག་ལ་ཡ་ང་ཚོ་ཚང་མས་ཀྱི་ད་གྲོང་སྡེ་ཚང་མས་ཀྱི་མཉམ་རུབ་ཐོག་ནས་སྐུ་ལས་བརྒྱབ་བྱས་ནས་ཨ་ནི་ད་མོག་མོག་བཙོང་ཡ་རེད། བག་ལེབ་བཙོང་ཡ་རེད། དེ་འདྲས་ཀྱི་གནས་སྟངས་ཀྱི་ཆ་ནས་ཨ་ནི་དངུལ་ག་ལ་གང་འཚམ་ཅིག་བསྡུ་རུབ་བྱས་པའི་རྗེས་ལ་ཡ་ཨ་ནི་ང་རང་ཚོ་གྲོང་སྡེ་ནང་ལ་ཡ་བརྒྱ་དཔོན་གྱི་ཨ་ནི་ང་རང་ཚོ་གི་ད་རེ་བ་བརྒྱབ་ས་ཡོད་ན་མེད་ན་དེ་ད་ཕྱི་ལོགས་ལ་བསྡད་བསྡད་མཁན་གྱི་སྤུ་གུ་དེ་ཚོ་རེད། དེ་ཡིན་དུས་སྒང་ལ་ཨ་ནི་གྲོང་པའི་ནང་ལ་ཡ་ཕ་མ་ལ་ཡ་རེ་སྐུལ་བྱས་ནས་ཨ་ནི་སོ་སོའི་སྤུ་གུ་ལ་ཡ་ ཨ་ནི་རེ་སྐུལ་བྱས་བྱས་ནས་གྲོང་སྡེའི་ཆེད་དུ་ཨ་ནི་དངུལ་ཕྲན་བུ་ཅིག་སྤུངས་ཐུབ་ན་ཡག་པོ་འདུག་བྱས་བྱས་འདི་འདྲས་བྱས་ནས་འབོད་སྐུལ་ཞུ་བ་གཞིར་བཟུང་གིས་ཨ་ནི་ཕ་མ་ཚང་མས་ཀྱིས་སོ་སོའི་སྤུ་གུ་ལ་ཡ་ཤུགས་བརྒྱབ་བྱས་ནས་ཨ་ནི་མཐའ་མའི་ད་ང་ཚོའི་གི་གྲོང་སྡེའི་ནང་ལ་ཡ་ཕྱི་ལོགས་ལ་འགྲོ་བསྡད་རྒྱུ་མི་ཚང་28ཙམ་ཡོད། འདི་འདྲས་ཀྱི་གནས་སྟངས་ཆགས་ནས་ཨ་ནི་ཁོ་རང་ཚོ་ལ་འབོད་སྐུལ་ཞུས་པའི་གི་གནས་སྟངས་ཆགས་ནས་ཨ་ནི་སྤུ་གུ་གི་ཅིག་གི་ང་རང་ཚོ་གི་གྲོང་སྡེ་ནང་ལ་ཡ་སྒོར་མོ་50000་100000་དེ་འདྲས་ཀྱི་ཨ་ནི་ཚུར་འབྱོར་བྱས་ནས་ཨ་ནི་ང་ཚོ་ཕྲན་བུའི་དངུལ་ཆགས་པའི་སྐབས་ལ་ཡ་ཨ་ནི་ང་ཚོས་ཀྱི་ད་ཚང་མ་ད་ང་ཚོས་ག་ལབ་དགོས་རེད། བསྡོམས་པ་ཅིག་མི་འདུག་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོས་ཀྱི་དེ་ནང་སྲིད་སྐུ་ཚབ་སྐུ་ངོ་ལ་ཡ་ཞུས། ཨ་ནི་དེ་ནས་ཊི་བེཊ་ཕན་ཌི་ལ་ཡ་ཞུས་བྱས་ནས་ད་ཐོག་མ་གང་ཅི་ཊི་བེཊ་ཕན་ཌི་དང་ཨ་ནི་ནང་སྲིད་ཀྱི་ཁྱོན་བསྡོམས་བྱས་ནས་ཨ་ནི་ང་ཚོ་གི་ད་ཕྲན་བུའི་དངུལ་ཉུང་ཉུང་ཅིག་གི་ནང་ལོགས་ལ་ཡ་ད་བདུན་པ་འདྲ་བོ་ཅིག་ཡོང་ཡ་གི་ཐབས་ཤེས་འདྲ་བོ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་ང་རང་ཚོ་གཞོན་སྐྱེས་དེ་གས་དེ་གི་ཨ་ནི་མེ་ཊི་རི་ཡལ་དེ་ཚོ་ང་རང་ཚོ་གི་ཉོས། ཨ་ནི་ཕྱི་ལ་ཡ་གཏིང་ངེས་དེ་ང་ཚོའི་གི་ཕྱི་ལོགས་ལ་ཡ་འདུག་ཁྲི་ཀ་སྤྲད་བྱས་ནས་ཨ་ནི་དངུལ་ཉུང་ཉུང་ཅིག་ནང་ལ་ཡ་འདུག་སེ་བདུན་པ་བྱུང་སོང་ཟེར་བྱས། ད་བྱས་ཙང་ད་ངས་གི་ག་རེ་ཞུ་ཡ་ཡིན་ཟེར་ན། ད་ནང་སྲིད་ཀྱི་ཁ་སང་ང་ཚོ་མོན་པཊ་ལ་ཡ་འདུག་བྱས་ནས་ནང་ག་ས་སྲིད་སྐྱོང་གིས་བཀའ་མོལ་གནང་བ་གཞིར་བཟུང་གིས་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་གི་ཨ་ནི་ཆ་ཚང་ཅིག་ལས་ཀ་བྱེད་མཁན་ལ་མ་སྤྲད་པའི་ཐོག་ནས་སོ་སོས་འགན་འཁུར་བའི་ཐོག་ནས་ཨ་ནི་མེ་ཊི་རི་ཡལ་དེ་ཚོ་ཉོས་པ་ཡིན་ན་ཨ་ནི་སོ་སོ་ལ་ཁེ་ཕན་ཡོད་རེད་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོས་ཀྱི་ད་དངུལ་འབོར་ཆུང་ཆུང་ཅིག་ནང་ལ་ཨ་ནི་དེ་ལེགས་གྲུབ་བྱུང་སོང་། ཨ་ནི་ད་རེས་ཨ་ནི་ད་ང་ཚོས་ཀྱི་དེ་འབོད་སྐུལ་ཞུ་བ་གཞིར་བཟུང་གིས་ཨ་ནི་རབ་གནས་ལེགས་གྲུབ་བྱུང་སོང་། ཨ་ནི་འདི་ལ་ཡ་ཚང་མས་ཀྱི་ཨ་ནི་ད་གྲོང་སྡེ་མཉམ་རུབ་རེད། ཨ་ནི་ད་ང་ཚོའི་གི་གཞིས་ཆགས་ཀྱི་གྲོང་སྡེ་དེ་ཚོའི་གི་རྒྱབ་སྐྱོར་རེད། ཚང་མས་ཀྱི་རྒྱབ་སྐྱོར་ཐོག་ནས་ཨ་ནི་དེ་ལེགས་གྲུབ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཨེ་གྲོང་སྡེ་གི་ཨ་ནི་ལམ་ཁ་དབུ་འབྱེད་མཛད་སྒོ་ཚར་སོང་། ཨ་ནི་ངེད་ཀྱི་འདི་དང་པོ་བརྙན་ཐུང་འགོ་བཙུགས་དུས་ག་ནས་ངེད་ཀྱི་ཚིག་ཁ་ཤས་ཤིག་ཏུ་བཤད་ཡོད་པ་ར། འདི་ནང་ན་ཡང་ཆད་རྒྱུ་དང་ནོར་རྒྱུ་དེ་འདྲ་ཡོད་པ་ཡིན་ན་འདི་མཇུག་ལ་ཡ་ད་ལྟ་མཐའ་མ་དེ་ལ་ཅོང་དཀྲུག་གི་ཨ་ནི་གྲ་རྒྱས་པོ་ཐོན་ནས་ཚང་མ་ལོག་ལ། ཨ་ནི་ལམ་ཁ་འདི་རྒྱག་སྟངས། འགྲོ་སོང་བཏང་སྟངས། ཨ་ནི་སྦྱིན་བདག་ག་ནས་ག་ནས་བྱས་ཡོད་མེད། ཕྱག་ལས་ག་འདྲ་གནང་ཡོད་མེད། དངུལ་ག་འདྲ་བསགས་ཡོད་མེད། འདི་སྐོར་ལ་ཁོ་རང་གིས་འགྲེལ་བཤད་གྲ་རྒྱས་པ་ཞིག་གནང་སོང་། ཨ་ནི་ཚང་མ་ལོ་ཡག་པོ་གསན་ཡོད་ཀྱི་རེད་བསམ་གྱི་འདུག་ད་རིང་གི་བརྙན་ཐུང་འདི་ད་ར་ནས་བཞག་ཡ་ཡིན། ཚང་མ་ལོ་སྤྲོ་པོ་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། ཨོ་ཕ་གི་འདི་ལེན་ཚར་ཡིན། ཨ་ནི་ད་ཁོང་ཚོ་གི་འདི་བོར་འདི་ཡང་བསྐྱར་ཞིག་ལེན་དགོས་ར། ངེད་ཀྱི་ཨ་ནི་རྣམ་པ་ཚོ་ད་ག་རང་ནས་མཚམས་བཞག་ཡ་ཡིན། ཨོ་དེ། བོར་འདི་ག་ལ་ག་རེ་བྲིས་འདུག་ཟེར་ན་ར། ཁ་བཏགས་བསྡུས་ཏེ་བཞག་དེ། On 15 October 2025, the new concrete road in A Village, Thundrup Ling was graciously inaugurated by His Eminence Geshe Ngawang Sangay Lasar, Abbot of Gyume Tantric University, together with Mr. Norbu Tshering, settlement observer of Geling Tibetan settlement, in the presence of the entire A Village community. The project was funded by the Central Tibetan Administration, Dharamsala House, and the Tibet Funds, with additional support through donation from Tibetan settlement in the South Zone, A Village families living abroad, and other contributors. ཨ་ནི། The village leader, Mr. Rinzing Udup, along with the resident of A Village, extend heartfelt gratitude to all the supporters for making this road project a successful. རྣམ་པ་ཚོ། ད་ག་ར་ཤ་དེ་གྲ་རྒྱས་པ་དེ་འདི་ནས་རྣམ་པ་ཚོ་གསན་ཡོད་ཀྱི་རེད་བསམ་གྱི་འདུག་ཚང་མ་ལོ་ཐུགས་རྗེ་གནང་། བརྙན་ཐུང་ད་ག་ར་མཚམས་བཞག་ཡིན། ཨ་ནི་མཆན་སྐྱོན་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཚང་མ་ལོ། མཇུག་མ་གི་བརྙན་ཐུང་གྲ་རྒྱས་པ་ནང་མཇལ་ཡོང་། ལམ་ཁ་དཔེ་མི་སྲིད་ཡག་པོ་བཟོས་ཤག་ཞུ་ཡས་ཡིན། འདུག་བྱས་དེ་ནི་ཕར་འདུག་ཨ་ནི་གཡས་གཡོན་ཚང་མ་དང་འདི་རང་བཟོས་ཡོད་རེད། བའི་བའི། བཀྲ་ཤིས་བདེ་ལེགས།